བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་ནང་ཆིབས་བསྒྱུར་ཞབས་སོར་འཁོད་དེ། ཨ་མི་རི་ཀའི་མང་ཚོགས་ལ་བྱམས་སྙིང་རྗེ་དང་འགྲོ་བ་མིའི་བཟང་སྤྱོད་ཀྱི་སྐོར་ལ་གསུང་བཤད་དང་ཆོས་འབྲེལ་གྱི་མཛད་འཕྲིན་བསྐྱངས་བཞིན་པ་རེད། དེ་ཡང་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་བཞུགས་སྒར་ནས་ཕེབས་ཐོན་གྱིས། ཨ་མི་རི་ཀ་དང་ཡུ་རོབ་ཡུལ་ཁག་གི་ནང་ལ་ཆིབས་བསྒྱུར་གྱི་ཕེབས་ཞོར་དུ། རེས་གཟའ་ལྷག་པའི་ཉིན་མོ་ཉི་ཧོང་གི་ནང་ལ་ཞབས་སོར་འཁོད་དེ། གསར་འགོད་པ་ཚོ་ལ་བོད་དོན་གྱི་སྐོར་ལ་བཀའ་མོལ་གནང་ཡོད་པ་རེད། ༸གོང་ས་མཆོག་གིས། ཉེ་ཆར་རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་སྲོག་ཐོག་ཉེས་ཆད་ཀྱི་ཁྲིམས་གཅོད་བྱས་པ་དེ་དག་ནི་སྲིད་དོན་གྱི་དགོས་དབང་གིས་བྱས་པ་ཞིག་རེད་ཅེས་དང་། རྒྱ་ནག་དེ་བཞིན་སྟོབས་ཆེན་རྒྱལ་ཁབ་ཅིག་བྱེད་རྒྱུར་དམག་ཤུགས་དང་དཔལ་འབྱོར་གྱི་སྟོབས་ཤུགས་ཀྱི་ཁར། ཡ་རབས་བཟང་སྤྱོད་ཀྱི་ཆེ་མཐོང་དབང་ཚད་ངེས་པར་དུ་ཐོབ་པ་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། དེ་ནས་ཕྱི་ཚེས་23གྱི་ཉིན་མོ། ཨ་མི་རི་ཀའི་ནུབ་ཕྱོགས་མཚོ་ཁའི་མངའ་སྡེ་ཀ་ལི་ཧྥོར་ནི་ཡ་གི་ནང་ལ་ཞབས་སོར་འཁོད་དེ། ཨ་མི་རི་ཀའི་མང་ཚོགས་ལ་གསུང་བཤད་སོགས་ཀྱི་མཛད་འཕྲིན་ཁག་དབུ་འཛུགས་མཛད་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རེས་གཟའ་པ་སངས་ཀྱི་ཉིན་མོ་གྲོང་ཁྱེར་སན་ཏཱ་བར་བྷ་རའི་ཀ་ལི་ཧྥོར་ནི་ཡ་མཐོ་རིམ་སློབ་གྲྭ་ཆེན་མོའི་ནང་ལ་སློབ་ཕྲུག་5000ལྷག་ཙམ་ལ་བྱམས་སྙིང་རྗེ་དང་ནང་སེམས་ཀྱི་རང་བཞིན་གྱི་སྐོར་ལ་གསུང་བཤད་གནང་ཡོད་པ་རེད། ཡང་༸གོང་ས་མཆོག་གིས་དེང་སྐབས་འཛམ་གླིང་གི་ནང་ལ་དཀའ་སྡུག་མང་པོ་ཞིག་འབྱུང་བཞིན་པ་དེ་དག་གི་རྒྱུ་རྐྱེན་གཙོ་བོ་ནི་མི་རྣམས་ཀྱིས་ཕྱི་དངོས་པོར་ཞེན་ཆགས་ཆེ་དྲགས་པ་དང་། ནང་སེམས་ཀྱི་རྩ་ཆེའི་རིན་ཐང་དེ་དག་ལ་བརྩི་མཐོང་མི་བྱེད་པའི་རྐྱེན་གྱིས་ཡིན་པས། བདེ་སྐྱིད་ཀྱི་རྩ་བ་ནི་སྙིང་རྗེ་ལྡན་པའི་སེམས་བཟང་པོ་དེ་ཡིན་ཞེས་བཀའ་གནང་ཡོད་པ་རེད། In order to overcome. སྡུག་བསྔལ་སེལ་ཐབས་སུ་སྡུག་བསྔལ་དེའི་རྒྱུ་རྐྱེན་ཉོན་མོངས་པའི་སེམས་དེ་མེད་པ་བཟོ་དགོས། ཡང་གོང་ས་མཆོག་གིས་དེང་སྐབས་རྒྱལ་སྤྱིའི་དཔལ་འབྱོར་དཀའ་རྙོག་འདི་ཡིས་མི་ཚོ་ལ་དངུལ་མེད་པའི་དཀའ་ངལ་གྱི་དུས་སྐབས་ལ། རང་གི་ནང་མི་ཁྱིམ་ཚང་དང་མཛའ་གྲོགས་ཚོས་ནང་སེམས་ཀྱི་བདེ་བ་བསྐྲུན་ཐུབ་ཀྱི་ཡོད་པའི་སློབ་གསོ་ཞིག་བྱས་ཡོད་ཅེས་གསུངས་ཡོད་པ་རེད། ཡང་ཕྱི་ཚེས་26གི་ཉིན་མོ་གྲོང་ཁྱེར་སན་ཧྥ་རན་སིས་ཀོའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོང་ཁྱེར་འདིའི་ནང་ཤིན་ཏུ་ནས་ཉམ་ཐག་དབུལ་ཕོངས་དང་ཁང་ཁྱིམ་མེད་པའི་ཨ་མི་རི་ཀའི་ཡུལ་མི་100སྐོར་ཞིག་དང་། ཉིན་གུང་གི་གསོལ་ཚིགས་མཉམ་དུ་བཞེས་ཏེ་ཁོང་ཚོར་བཀའ་མོལ་གནང་བ་སྐབས། ང་ཚོ་ཚང་མའི་མི་ཚེ་འདི་ནི་ཕན་ཚུན་གཅིག་ལ་གཅིག་བརྟེན་ཡིན་པས། ཁྱེད་རྣམས་ཀྱང་འགྲོ་བ་མིའི་ཁྱིམ་ཚང་འདིའི་ནང་ལ་ཡོད་མུས་ཡིན་པས། སེམས་སྐྱིད་པོ་དང་རང་ཉིད་ཀྱི་ཐོག་ལ་ཆེ་མཐོང་མ་དོར་བ་བྱེད་དགོས་ཅེས་གསུངས་ཏེ། གོང་ས་མཆོག་གང་ཉིད་ཀྱང་སྡོད་ཁྱིམ་མེད་པ་ཞིག་ཡིན་ཅེས་བཀའ་གནང་བ་དེར། མི་མང་ཚང་མ་སེམས་འགུལ་ཆེན་པོ་ཞིག་གི་ཚོར་སྣང་བྱུང་ཡོད་པ་རེད། དེ་རྗེས་གོང་ས་མཆོག་གིས་གྲོང་ཁྱེར་བོ་སི་ཊོན་གྱི་ནང་ལ་ཧར་ཝར་མཐོ་རིམ་གཙུག་ལག་ཁང་དུ་གསུང་བཤད་དང་། ནིའུ་ཡོག་གྲོང་ཁྱེར་གྱི་ནང་ལ་གསུང་ཆོས་སོགས་ཀྱི་མཛད་རིམ་ཁག་གྲུབ་པའི་རྗེས་སུ། ཡུ་རོབ་ཡུལ་ཁག་གི་ནང་ལ་ཆིབས་བསྒྱུར་གྱི་མཛད་འཕྲིན་རིམ་པ་ཡོད་པ་རེད། ཡང་བཙན་བྱོལ་བོད་མི་རྣམས་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགུང་གྲངས་20སོན་པའི་འཁྲུངས་ཚེས་ཉིན་མོ་སྲུང་བརྩི་ཞུས་ཏེ། ཀུན་གཟིགས་རིན་པོ་ཆེ་མཆོག་དང་དེ་བཞིན་བོད་ཀྱི་ནང་ལ་ཆབ་སྲིད་ཀྱི་བཙོན་པ་ཡོངས་རྫོགས་ཀྱི་དཀའ་སྡུག་གནས་ཚུལ་དེ་དག་འཛམ་གླིང་ཡོངས་ལ་ཕྱིར་བསྒྲགས་བྱེད་རྒྱུའི་དོན་དུ་མར་མེ་ཁྲོམ་སྐོར་སོགས་ཀྱི་ལས་འགུལ་སྣ་ཚོགས་ཤིག་སྤེལ་ཡོད་པ་རེད། འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མི་སྤྱི་དང་ལྷག་པར་དུ་བཞུགས་སྒར་རྡ་རམ་ས་ལའི་ནང་བཙན་བྱོལ་བོད་མི་རྣམས་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་20སོན་པའི་འཁྲུངས་སྐར་སྲུང་བརྩི་ཞུས་ཏེ། གང་ཉིད་སྐུ་འཚོ་བཞུགས་ཡིན་པ་དང་། མྱུར་དུ་ཞལ་མཇལ་ཡོང་བའི་རེ་སྨོན་གདུང་ཤུགས་དྲག་པོའི་སྒོ་ནས་བཞུགས་སྒར་གྱི་གཙུག་ལག་ཁང་དུ་སྨོན་ལམ་ཚོགས་འཛོམས་ཤིག་གནང་ཡོད་པ་རེད། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། 1995ལོར་དགུང་གྲངས་6སོན་པའི་ཁྱེའུ་དགེ་འདུན་ཆོས་ཀྱི་ཉི་མ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་མཛད་པའི་ཡོངས་ཁྱབ་གསལ་བསྒྲགས་གནང་ཡོད་པ་རེད། འོན་ཀྱང་གོང་ས་མཆོག་གིས་ཡང་སྲིད་ངོས་འཛིན་གྱི་གསལ་བསྒྲགས་གནང་བའི་ཉི་མ་གསུམ་ཙམ་གྱི་རྗེས་སུ། རྒྱ་ནག་གཞུང་གིས་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ཁོང་གི་ཡབ་ཡུམ་དང་། གདན་ས་བཀྲ་ཤིས་ལྷུན་པོའི་མཁན་ཟུར་བྱ་བྲལ་བྱམས་པ་འཕྲིན་ལས་རིན་པོ་ཆེ་དབུས་སྐུ་འཁོར་བཅས་དོ་དམ་བྱས་ཏེ། འཛམ་གླིང་གི་མིག་ལམ་ཐོག་ནས་གར་སོང་མེད་པར་གྱུར་ནས་ད་བར་ལོ་ངོ་14ཙམ་འགྲོ་གི་ཡོད་པར་བརྟེན། བོད་མི་རྣམས་ཀྱིས་དགེ་འདུན་ཆོས་ཀྱི་ཉི་མ་མཆོག་གང་ན་འཚོ་བཞུགས་ཤེས་རྟོགས་ཡོང་ཐབས་དང་། མྱུར་དུ་ཞལ་མཇལ་ཡོང་བའི་རེ་བ་ཅི་ཆེའི་ངང་ལས་འགུལ་སྣ་ཚོགས་ཤིག་སྤེལ་བཞིན་པ་རེད། བཙན་བྱོལ་བོད་གཞུང་གི་ཆོས་རིག་བཀའ་བློན་ཚེ་རིང་ཕུན་ཚོགས་ལགས་ཀྱིས་གསུངས་དོན། आज का जो पूजा चल रहा है, वो तो पंचन लामा जी जो དེ་རིང་ང་ཚོས་རྒྱ་ནག་གཞུང་གི་བཙན་བཟུང་འོག་ཡོད་པའི་པཎ་ཆེན་རིན་པོ་ཆེ་དགུང་གྲངས་20སོན་པའི་འཁྲུངས་ཚེས་ཉིན་མོ་འདི་ལ་ཁོང་སྐུ་ཚེ་ཡུན་རིང་བརྟན་པའི་སྨོན་ལམ་གསོལ་འདེབས་བྱེད་ཀྱི་ཡོད། उनके जो जन्म दिवस है। བཞུགས་སྒར་དུ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་འཁྲུངས་ཚེས་ཉིན་མོ་དེར། གདན་ས་བཀྲ་ཤིས་ལྷུན་པོ་དང་པཎ་ཆེན་ཨེར་ཏེ་ནི་ཞབས་ཞུ་ལས་དོན་བསྟི་གནས་ཁང་གི་གོ་སྒྲིག་འོག་ལ། བཙན་བྱོལ་བོད་མིའི་ཚོགས་པ་སྒྲིག་འཛུགས་ཁག་དང་ས་གནས་བོད་མི་བརྒྱ་ཕྲག་མང་པོས་སྔ་དྲོའི་དུས་སུ་དཀར་ཕྱོགས་ལྷ་སྲུང་ལ་སྨོན་ལམ་གསོལ་འདེབས་ཀྱི་མཛད་སྒོ་གཟབ་རྒྱས་ཤིག་གནང་བ་དང་། དེ་རྗེས་ཕྱི་དྲོ་མར་མེ་ཁྲོམ་སྐོར་ཞིག་གནང་ཡོད་པ་རེད། བོད་མི་ལས་འགུལ་བ་ན་གཞོན་ཟླ་སྒྲོན་ལགས་ཀྱིས་པཎ་ཆེན་རིན་པོ་ཆེ་མཆོག་བསྐྱར་དུ་ཞལ་མཇལ་ཡོང་བའི་རེ་བ་དེ་ནམ་ཡང་དོར་གྱི་མེད་པ་རེད། We haven't yet given up hope. We really like to believe that the Panchen Lama, Gendun Chokyi Nyima ང་ཚོས་ད་ལྟ་རེ་བ་དོར་མེད། ང་ཚོས་པཎ་ཆེན་རིན་པོ་ཆེ་མཆོག་ལ་དད་མོས་ཆེན་པོ་ཞུ་གི་ཡོད། དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་ལྟ་སྐུ་ཚེ་འཚོ་བཞུགས་ཡིན་པ་དང་། ཁོང་གི་ཆོས་སྲིད་ཀྱི་སྐུ་དབང་དེ་དག་བསྐྱར་གསོ་ཡོང་བའི་རེ་བ་བྱེད་ཀྱི་ཡོད། མར་མེའི་འོད་ཟེར་འདི་ཡིས་ཁོང་རྒྱ་ནག་གིས་བཙན་ཁྲིད་བྱས་ནས་ལོ་ངོ་14སོང་བའི་རྗེས་སུ་ཡང་། ང་ཚོས་ཁོང་གི་ཞལ་མཇལ་ཐོབ་པའི་རེ་བ་དེ་ཉམས་སད་ཕྱིན་མེད་པ་མཚོན་གྱི་ཡོད། དེའི་བར་ན་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཡོད་པའི་ཧི་མ་ཅལ་པར་དེཤ་མངའ་སྡེའི་དབྱར་ཁའི་སྤྲོ་གསེང་གྲོང་ཁྱེར་སིམ་ལའི་ནང་ལ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་བོད་མི་རྣམས་ཀྱིས་ལག་ཏུ་རྒྱལ་བ་ཡབ་སྲས་ཀྱི་སྐུ་པར་དང་མར་མེ་འཁྱེར་ཏེ། ས་ཁུལ་དེའི་རི་རྩེར་སྟེང་ཁང་ཞིག་ཏུ་སྐུ་པར་གདན་ཞུ་གནང་སྟེ། སྐུ་པར་ལ་མཇལ་དར་སྒྲོན་པ་དང་། ཀུན་གཟིགས་རིན་པོ་ཆེ་མཆོག་སྐུ་ཚེ་ཡུན་རིང་བརྟན་པའི་སྨོན་ལམ་གསོལ་འདེབས་ཀྱི་མཛད་སྒོ་ཞིག་གི་ཐོག་ནས་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་རེད། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་དཔལ་ལྡན་ལགས་ཀྱིས་གསུངས་དོན། So today is the 20th birthday of Panchen Gendun Chokyi ད་རིང་པཎ་ཆེན་རིན་པོ་ཆེ་མཆོག་དགུང་གྲངས་20སོན་པའི་འཁྲུངས་ཚེས་ཉིན་མོ་དེ་རེད། ཡིན་ན་ཡང་ཁོང་ད་ལྟའང་རྒྱ་ནག་གི་དོ་དམ་འོག་ཡོད་རེད། དེ་འདྲ་ཡིན་ཙང་ད་རིང་ང་ཚོས་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་ཡོང་ཐབས་སུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱ་གར་གཞུང་གིས་ཀྱང་རོགས་རམ་རྒྱབ་སྐྱོར་གནང་བའི་རེ་འདུན་བྱེད་ཀྱི་ཡོད། ཡང་རྒྱ་གར་གྱི་ཤར་ཕྱོགས་གྲོང་ཁྱེར་ཆེན་པོ་ཀོལ་ཀ་ཏའི་ནང་ལ་ཕྱི་ཚེས་26རེས་གཟའ་ཉི་མའི་ཉིན་མོ་བོད་རང་བཙན་སློབ་ཕྲུག་ཚོགས་པས་གོ་སྒྲིག་གནང་བའི་འོག་སློབ་ཕྲུག་ན་གཞོན་རྣམས་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་ཚེས་དུས་ཆེན་སྲུང་བརྩི་ཞུས་ཏེ་མར་མེ་ཁྲོམ་སྐོར་ཞིག་གནང་ཡོད་པ་རེད། བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་མི་སྐལ་བཟང་ཆོས་སྒྲོན་ལགས་ཀྱིས་གསར་འགོད་པར་བརྗོད་དོན། The reason behind this candlelight vigil today is we are remembering དེ་རིང་ང་ཚོས་མར་མེའི་ཁྲོམ་སྐོར་བྱས་པ་དེ་ནི་སྔ་ལོ་བོད་ཀྱི་རྒྱལ་ས་ལྷ་སའི་ནང་བོད་མིའི་ཞི་རྒོལ་གྱི་སྐབས་སུ་ཚེ་སྲོག་ཤོར་བའི་བོད་མི་རྣམས་ལ་དྲན་གསོ་དང་། པཎ་ཆེན་རིན་པོ་ཆེ་མཆོག་གི་འཁྲུངས་སྐར་ལ་སྲུང་བརྩི་ཞུ་གི་ཡོད། རྒྱ་ནག་གིས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་བཙན་ཁྲིད་བྱས་པ་ནས་བཟུང་ད་བར་ཁོང་གར་སོང་མེད་པར་གྱུར་ཡོད་པར་བརྟེན། ཁོང་གློད་གྲོལ་ཡོང་རྒྱུ་དང་། བོད་མི་མང་ལ་རང་དབང་ཐོབ་པའི་ཆེད་དུ་ལས་འགུལ་དེ་བྱེད་ཀྱི་ཡོད། བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་མཛད་སྒོའི་གསུང་བཤད་གནང་སྟེ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆོས་དད་རང་དབང་སྡེ་ཚན་གྱི་འགན་འཛིན་གྱིས་རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་མཆོག་སྐུ་གཟུགས་གསལ་ཐང་འཚོ་བཞུགས་ཡིན་མིན་གྱི་གསལ་བཤད་དགོས་པའི་དགོས་འདུན་བཏོན་ཟིན་པ་ལྟར། ད་བར་གསལ་ཁ་གང་ཡང་བྱུང་མེད་པར་བརྟེན། པཎ་ཆེན་རིན་པོ་ཆེ་མཆོག་འཕྲལ་མྱུར་རང་དབང་གློད་གྲོལ་དགོས་པ་དང་། ཁོང་གདན་ས་བཀྲ་ཤིས་ལྷུན་པོའི་གསེར་ཁྲིར་མངའ་གསོལ་ཞུས་ཏེ། གོང་མའི་རྣམ་ཐར་བདག་གིར་སྐྱོང་བའི་མཐུན་རྐྱེན་བསྐྲུན་དགོས་སོགས་ཀྱི་དགོས་འདུན་བཏོན་ཡོད་པ་རེད།